དེ་འདྲ་ཡིན་པ་སོང་ཙང་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་སྐྱེད་བྱེད་ཀྱི་ཐབས་ལམ་དང་པོ་དེ་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་རྒྱ་ཆེར་སྤྱོད་བརྒྱུད་ཟེར་བྱས་ནས་གདམས་ངག་དེ་རེད། ད་འདི་ཨ་ནི་སེམས་ཅན་ཐམས་ཅད་ད་ཡིད་འོང་གི་བྱམས་པ་སྐྱེ་བར་བྱེད་པ་ལ་ཡང་ཡིད་འོང་བྱམས་པ་དེ་སེམས་ཐག་ཉེ་བོ་ཅིག་རང་གི་ཚེ་འདིའི་ཕ་མ་ནང་བཞིན་སེམས་ཅན་ཐམས་ཅད་མཐའ་གཅིག་ཏུ་ཡིད་དུ་འོང་བ་ཞིག་མཐོང་བར་བྱེད་པ་ལ། དེའི་བར་ལ་རང་ཉིད་བར་ལ་འབྲེལ་བ་མཐུད་མ་རྒྱག་མཁན་ཞིག་དགོས་པ་ཡིན་པ་སོང་ཙང་དེའི་ཐབས་ལམ་དེ་ལ་ཨ་ནི་རྒྱ་ཆེར་སྤྱོད་བརྒྱུད་ཀྱི་གདམས་པའི་ཐོག་ནས་ཨ་ནི་སེམས་ཅན་ཐམས་ཅད་ཨ་ནི་ཚེ་འདིའི་མ་དེ་ཨ་ནི་བཀའ་དྲིན་ཆེ་བ་དང་མ་དེ་བཀའ་དྲིན་བསྐྱངས་པ་ནང་བཞིན་ཚེ་རབས་སྔ་མ་རྣམས་སུ་ཡང་སེམས་ཅན་ཐམས་ཅད་མ་བྱེད་མྱོང་བ་རེད་ཟེར། འོ་དེ་འདྲའི་ཨ་ནི་མར་ཤེས་དང་ཨ་ནི་དྲིན་དྲན་དྲིན་གཟོ་དེ་ད་ཞུ་མ་ཐུབ་ཀྱི་ཡོང་བསྡད་ཀྱི་ཡོད་པ་རེད། དེ་ནས་ཨ་ནི་ཕ་གི་དོན་བྱ་ཡུལ་གྱི་སེམས་ཅན་དེ་གཅེས་ཤིང་ཕངས་ལ་སྡུག་པ་ཡོངས་ཀྱི་རྣམ་པ་ཅན་དུ་གྲུབ། དེ་ལ་བརྟེན་ནས་དེ་འདྲ་བའི་སེམས་ཅན་དེ་ཨ་ནི་སྡུག་བསྔལ་གྱིས་མནར་བ་ལ་མ་བཟོད་པར་སྡུག་བསྔལ་དེ་ལས་སྐྱོབ་འདོད་ཀྱི་སྙིང་རྗེ་སྐྱེས། སྙིང་རྗེ་དེ་ལ་བརྟེན་ནས་ཨ་ནི་དེ་སྡུག་བསྔལ་ལས་སྐྱོབ་པ་དེ་ཨ་ནི་ང་རང་གཅིག་པུས་བྱ་བར་སྙམ་པའི་ཨ་ནི་ལྷག་བསམ་བྱེད། དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་དེ་རེད། ད་འདིའི་ནང་ནས་གནད་འགག་ཆེ་ཤོས་དེ་ད་མར་ཤེས་དེ་རེད། མར་ཤེས་ཀྱི་ད་ཕ་གི་རྟོགས་པ་རྒྱུད་ལ་སྐྱེ་བར་བྱ་བ་ལ་སེམས་ཅན་ཐམས་ཅད་རང་གི་ཨ་ནི་མ་བྱེད་མྱོང་བ་དེ་ཨ་ནི་བསམ་བློ་འཁོར་བར་བྱེད་པ་ལ་སྔོན་ལ་ཡང་རང་ཉིད་ཀྱི་སྐྱེ་བ་ལ་ཐོག་མ་མེད་པ་འཁོར་བ་ལ་ཐོག་མ་མེད་པ་འདི་ལ་ཡང་གོ་དོན་ཟབ་མོ་ཅིག་མེད་པ་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་མར་ཤེས་ཀྱི་བློ་སྐྱེ་ཡས་དེ་མེད་པ་ཡིན་པ་རེད། དེ་མེད་པ་ཡིན་ན་ཨ་ནི་དེ་ལ་བརྟེན་པའི་དྲིན་དྲན་དང་དྲིན་གཟོ་གི་ལམ་ཁ་དེ་འགག་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མར་ཤེས་ཡས་དེ་གལ་ཆེ་ཤོས་དེ་ཆགས་བསྡད་ཀྱི་འདུག་ད། རང་ཉིད་ཀྱི་སྐྱེ་བ་ལ་ཐོག་མ་མེད་ཟེར་ཡས་དེ་ཨ་ནི་ང་དེ་གཙོ་བོ་ཨ་ནི་སེམས་ཀྱི་རྒྱུད་ལ་བརྟེན་ནས་ང་བཞག་གི་ཡོད་པ་སོང་ཙང་། ང་ཡི་གདགས་གཞི་ཨ་ནི་སེམས་ལ་ད་ཐོག་མ་ཞིག་བཞག་པ་ཡིན་ན། འཁོར་བ་ལ་ཐོག་མ་དང་སྐྱེ་བ་ལ་ཐོག་མ་ཞིག་ཡོད་ན་ང་ཡི་གདགས་གཞི་སེམས་ལ་ཐོག་མ་ཞིག་བཞག་དགོས་རེད། སེམས་ལ་ཐོག་མ་བཞག་པ་ཡིན་ན་ཨ་ནི་ཡང་མིན་ན་རྒྱུ་མེད་ལས་སྐྱེ་བ། ཡང་མིན་ན་རྟག་པའི་རྒྱུ་ལས་སྐྱེ་བ། ཡང་མིན་ན་རིགས་མི་མཐུན་པའི་རྒྱུ་ལས་སྐྱེ་བ། དེ་གཉིས་དེ་གསུམ་གང་གི་སྒོ་ནས་ཁས་བླངས་པ་ཡིན་ན་ཡང་རིགས་པའི་གནོད་པ་འབབ་ཀྱི་ཡོད་པ་ཡིན་པ་སོང་ཙང་ཨ་ནི་འཁོར་བ་ལ་ཐོག་མ་ཡོད་པ་མ་རེད། འོ་ད་དེ་འདྲའི་བསམ་བློ་བཏང་བའི་ཐོག་ནས་མར་ཤེས་ཀྱི་བསམ་བློ་དེ་འདྲ་ཞིག་བཏང་དགོས་ཀྱི་ཡོད་ས་རེད། ད་དེ་ནས་རིམ་པ་གཉིས་པ་དེ་ཨ་ནི་བྱང་ཆུབ་སེམས་སྦྱོང་གི་གདམས་པ་གཉིས་པ་དེ། རྗེ་བཙུན་འཇམ་པའི་དབྱངས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་མར་བསྡུས་པའི་བདག་གཞན་མཉམ་བརྗེ་གི་སེམས་སྦྱོང་ཚུལ་འདི་ཐབས་ལམ་འདི་ལ་ཨ་ནི་མར་ཤེས་ཟེར་དེ་ངེད་ལ་ཅིག་བསམ་གནང་གི་ཡོད་ས་མ་རེད། ད་གཙོ་བོ་ཆེ་ཤོས་དེ་ཨ་ནི་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་གཉིས་པོ་དེ་གཙོ་བོར་བསམ་པའི་སྒོ་ནས། དེ་ཡང་མཐར་གཏུགས་འོང་དུས་ཙམ་པ་ཡ། ཨ་ནི་ག་རེ་ཟེར་དགོས་རེད། རང་གི་ཕ་མ་བྱེད་པའི་གནས་སྐབས་སུ་བཀའ་དྲིན་ཆེ་བ་ཙམ་དུ་མ་ཟད་ཕ་མ་མ་བྱས་པའི་གནས་སྐབས་སུ་ཡང་བཀའ་དྲིན་ཆེན་པོ་ཡིན་པ། དེ་ཡང་བཀའ་དྲིན་ཆེན་པོ་འདུག་བསམ་སེམས་ཅན་ཐམས་ཅད་རང་ལ་ཉིད་བཀའ་དྲིན་ཆེན་པོ་བསམ་ཡས་དེ་ཡང་རང་ཉིད་ཀྱི་ཨ་ནི་ལུས་པོའི་སྡུག་བསྔལ་དང་སྡུག་བསྔལ་སེལ་ཡས་དང་བདེ་བ་སྒྲུབ་ཡས་ལ་བཀའ་དྲིན་ཆེ་བ་ཙམ་མ་ཡིན་པར་གཙོ་བོ་སེམས་ཀྱི་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་ལ་སེམས་ཅན་ཐམས་ཅད་ཕ་མ་མ་བྱས་པའི་གནས་སྐབས་སུ་ཡང་བཀའ་དྲིན་ཆེན་པོ་ཡིན་པ་དེ་གཙོ་བོར་བསམ་གྱི་ཡོད་ས་རེད། དེ་བསམ་ཡོང་དུས་ཙམ་པ་ག་འདྲས་བསམ་གྱི་ཡོད་དོ་ཟེར་ན། ཨ་ནི་ང་རང་ཚོ་རྒྱུན་ལྡན་གྱི་བསམ་བློ་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། རང་ཉིད་ལ་ཁེ་ཕན་ཅིག་བྱུང་བ་བདེ་སྐྱིད་ཅིག་བྱུང་བ་ཡིན་ན་རང་ཉིད་ཀྱིས་འཇོན་ཡིན་བསམ་བསམ་ཅིག་དང་རང་ཉིད་ལ་སྡུག་བསྔལ་ཅིག་བྱུང་བ་ཡིན་ན་དེ་སེམས་ཅན་གཞན་དང་ཕྱི་ལོགས་ཅིག་གི་སྟེང་ནས་བྱུང་བ་རེད་བསམ་པའི་བསམ་ཚུལ་དེ་ཡོད་བསྡད་པ་ཅིག་རེད་བ། བྱས་ཙང་ད་དེ་བསམ་ཚུལ་དེ་ནོར་བ་རེད་གསུང་གི་ཡོད་ས་རེད། གང་ཡིན་ཟེར་ན། ཨ་ནི་རང་ཉིད་ལ་ཨ་ནི་གནས་སྐབས་ཀྱི་བདེ་བ་ཡིན་ན་རེད། གནས་སྐབས་བདེ་བ་མངོན་མཐོ་ལྷ་དང་མིའི་གོ་འཕང་ཙམ་ཞིག་ཡིན་ན་རེད། མཐར་ཐུག་གི་བདེ་བ་ངེས་ལེགས་དང་ཐར་པ་ཅན་གྱི་གོ་འཕང་ཞིག་སྒྲུབ་ཡ་ཡིན་ན་རེད། དེ་ཚང་མ་ལོ་ཨ་ནི་སེམས་ཅན་ལ་བརྟེན་ནས་སྒྲུབ་དགོས་རེད་མ་གཏོགས་ཅིག་སེམས་ཅན་ལ་མ་ལྟོས་པ་རང་ཉིད་གཅིག་པུའི་ངོས་ནས་སྒྲུབ་ཐུབ་ཡས་ཨ་ནི་བདེ་བ་ཨ་ནི་རྐང་གཅིག་ཨ་ནི་ངོས་འཛིན་ཐུབ་ཡས་ཡོད་མ་རེད། ང་རང་ཚོའི་བསམ་ཚུལ་ལ་སོ་སོས་བྱེད་ཡིན་བསམ་བསམ་ཅིག་ཡོད་པ་རེད་དེ། ཞིབ་ཏུ་བསམ་བློ་བཏང་བ་ཡིན་ན་དེ་ཡོང་ས་འབྱུང་ཁུངས་བྱུང་ཐུབ་པ་རྩོད་དཔྱད་བཏང་འོང་དུས་ཙམ་པ་ཨ་ནི་བས་སྙིང་རྗེ་སྐྱེ་གི་ཡིན་ན་རེད། བྱམས་པ་སྐྱེ་གི་ཡིན་ན་རེད། ཕྱིན་དྲུག་ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ན་ཡང་སེམས་ཅན་དང་འབྲེལ་བའི་ཐོག་ནས་སྐྱེ་དགོས་རེད་མ་གཏོགས་ཅིག་གིས་སེམས་ཅན་དང་མ་འབྲེལ་བ་རང་ཉིད་ཁེར་རྐྱང་ཐོག་ནས་རྩ་བ་ཉིད་ནས་སྐྱེ་ཐུབ་ཡས་ཅིག་མེད་པ་བསམ་བློ་བཏང་། དེ་འདྲ་ཡིན་པ་སོང་ཙང་ཨ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་བརྟེན་ནས་ཨ་ནི་རང་ཉིད་ཀྱི་མི་འདོད་པའི་སྡུག་བསྔལ་ཚང་མ་དེ་ལ་བརྟེན་ནས་ཡོང་གི་ཡོད་པ་རེད། རང་ཉིད་ཀྱི་ཡོན་ཏན་ཐམས་ཅད་གཞན་གཅེས་པར་འཛིན་པའི་བློ་དེ་ལ་བརྟེན་འབྱུང་གི་ཡོད་པ་རེད། ད་དེའི་ཨ་ནི་དཔེ་འདྲ་བོ་ག་རེ་ཡོད་པ་ཟེར་ལབ་པ་ཡིན་ན། ཨ་ནི་རང་གཅེས་པར་འཛིན་པའི་ཨ་ནི་ལག་རྗེས་འདྲ་བོ་ལ་ག་རེ་ཟེར་ན། ད་ལྟ་ང་རང་ཚོ་ད་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་རང་གཅེས་འཛིན་ལ་ཡ་ཕར་བློས་བཀལ། རང་གཅེས་འཛིན་གྱི་གཞན་དབང་དུ་བཏང་། རང་གཅེས་འཛིན་ལ་བློས་བཅོལ་ནས་ཨ་ནི་ཚེ་རབས་བསྐལ་པ་དུ་མ་ཚེ་འདི་ལ་ལོ་དུ་མ་དེའི་ཆེད་དུ་ཕྱིན་པ་རེད་དེ། དེའི་ཆེད་དུ་ཕྱིན་པའི་ལག་རྗེས་ལ་ད་ལྟ་རང་ཉིད་ལ་བའི་ག་ཚོད་ལ་གཞན་དོན་དང་ཕར་བཞག་རང་དོན་ཡང་ཨ་ནི་བའི་ག་ཚོད་བ་གི་ཅིག་འདི་ཡིན་ཟེར་བྱས་ནས་ཅིག་རང་ག་ཚོད་བ་གི་ཡིད་བརྟན་འཕེར་བ་ཅིག་བསྟན་ཡས་མེད་པ། སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་གཞན་གཅེས་འཛིན་གྱི་བློ་དེ་ཡང་ཡང་གོམས་པར་བྱ་བ་ལ་བརྟེན་ནས་ད་ལྟའི་གནས་སྐབས་སུ་རང་དོན་ཡང་མཐར་ཕྱིན་གཞན་དོན་ཡང་མཐར་ཕྱིན་པ། དེ་འདྲ་ཡོང་གི་ཡོད་པ་ཡིན་ཙང་དེ་ཚོ་ལ་བསམ་བློ་བཏང་བའི་ཐོག་ནས་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ཆེན་མོའི་ནང་ལ་ཡང་། རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཉེས། རང་གཅེས་པར་འཛིན་པའི་ཉེས་དམིགས་དང་གཞན་གཅེས་པར་འཛིན་པའི་ཡོན་ཏན་གཉིས་པོ་དང་སྡོམ་བརྒྱབ་ནས་གསུངས་པ་འདི་སྒང་ལ་མང་དུ་བཤད་དང་ཅི་ཞིག་གིས། བྱིས་པ་རང་གི་དོན་བྱེད་དང་ཐུབ་པ་གཞན་གྱི་དོན་མཛད་པ་དེ་ཉིད་ཀྱིས་ནི་ཁྱད་པར་ལྟོས། ནི་མདོར་ན་བྱིས་པ་རང་དོན་ཁོ་ན་དང་ཐུབ་དབང་གཞན་དོན་འབའ་ཞིག་མཛད་པ་རྐྱེན་དང་ཡུལ་དུས་དབྱེ་བ་བློས་པའི་བདག་གཞན་མཉམ་བརྗེའི་ནུས་པ་བྱིན་གྱིས་རློབས་ཟེར་དེ་གསུངས་གནང་ཡོད་པ་རེད། དེ་ཙམ་དུ་མ་ཟད་པའི་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཡང་ཚིག་གཅིག་གོ་བདེ་བོ་གཅིག་གསུངས་གནང་བཞག་ཡིད་ཀྱིས་རང་དོན་བྱེད་འདོད་པས། བསྐལ་པ་གྲངས་མེད་འདས་གྱུར་ཀྱང་། ཨ་ནི་ངལ་བ་ཆེན་པོ་དེ་ལྟ་བུས། ཁྱེད་ཀྱི་སྡུག་བསྔལ་འབའ་ཞིག་སྒྲུབ། གལ་ཏེ་ཁྱེད་ཀྱིས་སྔ་དུས་སུ། ལས་དེ་བྱས་པར་གྱུར་ན་ནི། སངས་རྒྱས་ཕུན་སུམ་ལྡན་མིན་པ། གནས་སྐབས་དེ་འདྲར་འགྱུར་མི་སྲིད་ཟེར་ཞིང་། འོ་ད་དེ་འདྲ་ཞིག་གསུངས་གནང་བཞག་ད་དེ་འདྲའི་གི་ཨ་ནི་གཞུང་ལ་ཡ་བསམ་བློ་བཏང་བྱས་རྗེས་རང་གཅེས་འཛིན་གྱི་སྐྱོན་དང་གཞན་རང་གཅེས་པར་འཛིན་པའི་ཉེས་དམིགས་དང་གཞན་གཅེས་པར་འཛིན་པའི་ཡོན་ཏན་བསམ་པའི་སྒོ་ནས་ཨ་ནི་དོན་བྱ་ཡུལ་སེམས་ཅན་དེ་གཅེས་ཤིང་ཕངས་ལ་ཡིད་འོང་། གཅེས་ཤིང་ཕངས་ལ་སྡུག་པ་ཡིད་འོང་གི་རྣམ་པ་ཅན་དུ་གྲུབ། དེ་ལ་བརྟེན་ནས་ད་གོང་དུ་བཤད་པ་ནང་བཞིན་རེད་བྱ། ཨ་ནི་སྙིང་རྗེ་དང་ལྷག་བསམ་སྐྱེས་བྱས་ཨ་ནི་བྱང་ཆུབ་སེམས་སྦྱོང་ཚུལ་གདམས་པ་དེ་ཨ་ནི་ཞི་བ་ལྷའི་གཞུང་ལ་བརྟེན་པའི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་ཚུལ་དེ་རེད་འདུག་ད་དེ་གཉིས་ཀྱི་ཁྱད་པར་ཡོང་ས་དེ་གཙོ་བོ་དེ་ཨ་ནི་དབང་པོ་རྣོ་རྟུལ་ཐོག་ནས་ཡོང་གི་ཡོད་ས་རེད་ཟེར་བ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་མཁན་དེ་གཙོ་བོ་ཐེག་པ་ཆེན་པོའི་དབང་རྣོན་ཨ་ནི་ཆོས་ཀྱི་རྗེས་འབྲང་གི་སེམས་སྦྱོང་ཚུལ་དང་། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སེམས་སྦྱོང་ཚུལ་དེ་ཐེག་པ་ཆེན་པོའི་རིགས་ཅན་དབང་རྟུལ་དད་པའི་རྗེས་འབྲང་གི་ཨ་ནི་སེམས་སྦྱོང་ཚུལ་དེ་ཡིན་གསུང་གི་ཡོད་པ་རེད། དེ་ཕལ་ཆེར་ཡིན་པའི་བཟོ་འདྲ་འདུག་ཟེར་བ། དེ་བྱས། ད་འདི་ནས་རིམ་པ་གཉིས་པ་དེ་ག་རེ་འདུག་ཟེར་ན། ད་གཞན་དོན་བྱང་ཆུབ་དོན་གཉེར་བློ་སྦྱངས་པའི་གནས་སྐབས་སུ། ཨ་ནི་ད་ཕ་གི་གེགས་དང་མ་སོང་གཙོ་བོ་ག་རེ་ཡོད་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཕྲན་བུ་ཡང་ལམ་ལ་བློ་སྦྱངས་པའི་གནས་སྐབས་སུ། གཞན་དོན་སྒྲུབ་པ་ལ་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན། རང་གི་དོན་ཕུན་སུམ་ཚོགས་ཤིག་ཡོང་བ་བྱེད་པ་ལ་སངས་རྒྱས་གོ་འཕང་ཐོབ་དགོས་ཡས་མི་འདུག་རང་ཉིད་གཅིག་པུའི་ཆེད་དུ་ཐར་པ་ཐོབ་ན་ད་ག་རང་འགྲིག་གི་འདུག་བསམ་པའི་ད་དེ་འདྲའི་གི་ཨ་ནི་བསམ་ཚུལ་ཞིག་ཡོད་པ་རེད། ད་དེ་འདྲའི་བསམ་ཚུལ་དེ་ཨ་ནི་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་དང་སྐྱེས་པའི་རྗེས་ལ་ཡང་ཉམས་ཡས་ཀྱི་གེགས་ཆེ་ཤོས་དེ་བྱེད་ཀྱི་ཡོད་པ་རེད། ད་དེ་གཙོ་བོ་བཀག་གི་ཡོད་པ་རེད་ཟེར་བྱས་ནས་ཨ་ནི་རྗེ་རིན་པོ་ཆེས་ལམ་རིམ་ཆེན་མོའི་ནང་ལ་ནན་ཏན་ཞིག་གསུངས་གནང་བཞག་དེ་འདྲ་ཡིན་པ་སོང་ཙང་། ཨ་ནི་སེམས་བསྐྱེད་ཁོ་རང་ངོ་བོ་ཞིག་དེ་སྒང་ལ་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ལབ་དེ་སྒང་ལ། མཐའ་ཡས་པའི་སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་ཐོབ་ཡས་དེ་སེམས་ཅན་ཁོ་ནའི་ཆེད་དུ་མ་གཏོགས་རང་ཉིད་ལ་ཁེ་ཕན་རྩ་བ་ཉིད་ནས་མེད་པ་ཞིག་རེད་པས་ཟེར་ན་དེ་མ་རེད་གསུང་གི་ཡོད་པ་རེད། རང་ཉིད་ལ་ཁེ་ཕན་ཡོད། རང་ཉིད་ལ་ཁེ་ཕན་རྩ་བ་ཉིད་ནས་མེད་མཁན་ཅིག་ཡིན་ན་ང་རང་ཚོ་མི་གཤིས་ཀ་ལ་ཡིན་ཙང་ཨ་ནི་ཕ་གི་ལས་དོན་སྒང་ལ་ཞུགས་རོགས་བྱེད་ཀྱི་ཡོད་མ་རེད། ལགས་སོ། ནས་ད་དྲི་བ་གཏོང་མཁན། བཀའ་རམས་འོག་མ་རྒན་ཚུལ་ཁྲིམས་རབ་བརྟན་ལགས། ནས་དེ་རིང་ཉིན་རེ་བགྲོ་གླེང་གི་ནས་བགྲོ་གླེང་བ་རྣམ་པ་དང་། ནས་གོ་སྒྲིག་པ་རྣམ་པ་དང་ནས་སྲིད་ཟུར་དང་། ཚང་མ་ལ་ནས་འཚམས་འདྲི་ཞུ་ཡ་དང་ངའི་དྲི་བ་དང་དེ། ནས་ངས་ད་ལྟ་དེ་མ་གསུངས་པའི་སྒང་ནས་ལ་ནས་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་སྟངས་རིམ་པ་གཉིས། ནས་ཇོ་བོ་རྗེའི་མདོ་དང་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷའི་ལུགས་གཉིས། ནས་རྒན་ད་ལྟ་གསུངས་པ་བྱས་པ་ཡིན་ན། ནས་ད་ཇོ་བོའི་ལུགས་དེ་ནས་དབང་པོ་རྟུལ་པོ་ལ་བློ་སྦྱོང་སྟངས་དང་། ནས་རྒྱལ་སྲས་ཆེན་མོ་ཞི་བ་ལྷའི་ལུགས་དེ་ནས་དབང་པོ་རྣོན་པོ་གི་ནས་ཐུགས་སྦྱོང་སྟངས་རིམ་པ་རེད། འོ་དེ་འདྲ་ཅིག་གསུངས་སོང་། ནས་དེ་འདྲ་ཡོད་དུས་ནས་ཀྱི་དེ་གཉིས་ལས་ཟུར་དུ་ད་ང་ཚོ་གཞུང་ཆེན་པོ་ནས་ནང་ཆོས་གསུང་ཡ་དེ་དེ་ནས་ཡོངས་གྲགས་འདྲ་ཅིག་ཆགས་འདུག་དོ། ནས་ཟུར་དུ་གཞན་དག་དེ་འདྲའི་གི་ཡང་བློ་སྦྱོང་སྟངས་ཡོད་དམ་མེད་ཟེར་ཡ་དྲི་བ་ཟུར་གཅིག་ནས་ཟུར་གཞན་དག་ཅིག་ལ་ག་རེ་རེད་ཟེར་བ་ཡིན་ན། ནས་དེ་འདྲའི་གི་དབང་པོ་རྟུལ་པོ་གིས་ནས་བདག་གཞན་མཉམ་བརྗེ་གི་སྒོ་ནས་ནས་ཐུགས་སྦྱོང་སྟངས་དེ་ནས་སྦྱོང་ནུས་གི་རེད་དམ་མ་རེད་ཟེར་བ། ནས་སྤྱིར་བཏང་བདག་གཞན་མཉམ་བརྗེ་གི་ནས་བློ་སྦྱོང་སྟངས་དེ་ལམ་རིམ་ཆེན་པོ་ནང་གསུངས་ཡོང་དུས། ནས་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་པོ་དེ་གི་ནས་གོ་ས་བརྗེ་བ་ཅིག་རེད། ནས་བདག་གཞན་གཞན་བདག་ཡིན་སྐད་ཆ་ཅིག་མ་རེད། ནས་རང་གཅེས་འཛིན་དང་གཞན་གཅེས་འཛིན་གོ་ས་བརྗེ་བ་རེད་ཟེར་ནས། ད་ལྟ་དེ་བདག་གཞན་མཉམ་བརྗེ་གི་སྒོ་ནས་ནས་ཐུགས་སྦྱོང་སྟངས་དེ་གི་ནས་དབང་པོ་རྟུལ་པོ་གི་ནས་དེ་འདྲ་བྱེད་ནུས་གི་མ་རེད་པས། དཔེར་ན་ནས་མ་ཤི་དྲིན་དྲན་པའི་སྐབས་སུ་ནས་མ་ཡི་སྡུག་བསྔལ། མ་དེ་གི་ནས་བུ་ན་བ་ལས་ནས་རང་ན་བ་དང་། ནས་བུ་ནས་སྡུག་བསྔལ་མྱོང་བ་ལས་རང་སྡུག་བསྔལ་མྱོང་བ་དང་། བུ་ཤི་བ་ལས་ནས་རང་ཤི་བ་དགའ་དེ་འདྲའི་གི་ནས་ཐབས་ཀྱིས་སྦྱང་ཐུབ་འདུག་དེ་ཡིན་ཙང་ནས་རང་གཅེས་འཛིན་དང་གཞན་གཅེས་འཛིན་གཉིས་ཀྱི་གོ་ས་བརྗེ་མ་ཐུབ་ཡ་ནས་ག་འདྲ་རེད་ཟེར་ནས་དེ་འདྲ་ཅིག་བཤད་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ད་འདི་སེམས་སྦྱོང་ཚུལ་གྱི་གདམས་པ་གཉིས་དེ་ཨ་ནི་གཞུང་ནས་མ་ཅིག་གསུངས་པ་ནང་བཞིན་སོ་སོར་བྱས་པ་རེད། ད་སྦྱང་དུས་ནས་ཨ་ནི་ཡང་དེ་གཉིས་མཉམ་རུབ་ཀྱི་ཐོག་ནས་སྦྱང་ན་སྦྱང་ཡའི་གོ་སྐབས་ཅིག་ཡོད་བསྡད་པ་རེད་ཅིག་རེད། ཡིན་གཅིག་མིན་གཅིག་བྱང་ཆུབ་སེམས་སྦྱོང་བ་ལ་ཡང་ཕ་གི་བདག་གཞན་མཉམ་བརྗེ་རྐྱང་པ་དང་རྒྱུ་འབྲས་མན་ངག་རྐྱང་པའི་སྟེང་ནས་སྦྱང་དགོས་ཀྱི་ཡོད་མ་རེད། དེ་གཉིས་མན་ངག་གཉིས་པོ་དེ་ཟུང་དུ་འབྲེལ་ནས་ཨ་ནི་ཡང་དམིགས་སྐོར་11གི་ཐོག་ནས་བྱང་ཆུབ་སེམས་སྦྱོང་ཚུལ་གཅིག་ཡོད་པ་རེད་ཟེར་བ། དེ་གཉིས་རྐྱང་པ་གང་འགྲོ་གི་ཡོད་མ་རེད། ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་བདག་གཞན་མཉམ་བརྗེ་སྒོ་ནས་གསུམ་སྦྱོང་ཚུལ་འདི་དབང་པོ་རྣོན་པོ་ལ་སྦྱར་དགོས་ཡས་འདི། ད་ང་རང་ཁུངས་བྱས་པ་ཡིན་ན་རྒྱལ་སྲས་ཆེན་པོ་ཞི་བ་ལྷས་ད་འདི་སྤྱོད་འཇུག་ཆེན་མོའི་ནང་ལ་ཡ། གང་ཞིག་བདག་དང་གཞན་དུ་ནི། མྱུར་དུ་བསྐྱབ་པར་འདོད་པ་དེ། གསང་བའི་དམ་པ་སྤྱད་པར་བྱ་གསུངས་ཡོད་འདུག་པ། བྱས་ཙང་ད་འདི་གང་ཟེར་ན། ཅིག་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་ཚུལ་འདི་དབང་པོ་ཏོག་ཙམ་ད་ཤེས་རབ་དམན་པ་རྟུལ་པོ་ཚོ་ལ་ལམ་སང་ཤོམ་ཁག་པོ་ཞེ་པོ་ཅིག་ཡོད་པ་རེད། དེ་ཡིན་པ་སོང་ཙང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་གི་གདམས་པ་འདི་ཨ་ནི་རྒྱ་གར་གྱི་བོད་ནང་ལ་ཡང་ད་བྱང་ཆུབ་ཆེན་པོ་ཕྱེད་ཀ་བ་བར་དུ་དཔེ་ཅིག་ལྐོག་ཆོས་སུ་གནང་འདུག་པ། གསང་རྒྱ་དམ་པོ་ཅིག་གནང་འདུག་པ། བྱས་ཙང་ད་དེ་དབང་པོ་རྟུལ་པོ་དེ་ཚོ་ལ་བློ་ལམ་སང་ཤོམ་ཁག་པོ་རེད། ག་རེ་རེད་ཟེར་ལབ་པ་ཡིན་ན། ཕ་གི་རང་ཉིད་དང་ཕྲན་བུ་འབྲེལ་བ་ཅིག་མེད་པ་ཅིག་ལ་ལམ་སང་འདི་ལ་ཡ་གཞན་དོན་སྒྲུབ་དགོས་རེད། དེ་ཨེ་ནི་སྡུག་བསྔལ་སེལ་རོགས་བྱེད་དགོས་ཟེར་ལབ་དུས་ཙམ་པ་དབང་པོ་རྟུལ་པོ་ཚོ་ལམ་སང་བློ་ལ་ཅིག་ཤོམ་ཁག་པོ་འདྲ་ཅིག་ཡོད་ས་རེད། དེ་འདྲ་ཡིན་པ་སོང་ཙང་བདག་གཞན་མཉམ་བརྗེ་གི་ཨེ་ནི་ཕ་གི་བློ་སྦྱང་སྟངས་དེ་དབང་པོ་རྣོན་པོ་ལ་མ་གཏོགས་ཅིག་གི་རྟུལ་པོ་ལ་ཁག་པོ་རེད་ཤག་ཟེར་བ། དེ་ནི་ད་ག་རེ་ཟེར་ང་ཚོ་དྲི་བ་གཅིག་ག་རེ་ཡིན་པ་ལས། དྲི་བ་རེད། ད་དྲི་བ་གཉིས་པ་ཨ་ནི་ཡིག་ཐོག་ནས་དྲི་བ་ཞིག་འདུག་དེ་གཏོང་རོགས་གྱིས། འོ་ད་ཡིག་ཐོག་དྲི་བ་དེ་རེད་ཤག་མན་ངག་བདུན་གྱི། རྒྱུ་འབྲས་མན་ངག་བདུན་གྱི་ལྔ་པ་སྙིང་རྗེ་དེ་སྙིང་རྗེ་ཆེན་པོ་ཡིན་ནམ་མིན། མིན་ན་ལྔ་པ་སྙིང་རྗེ་ཆེན་པོ་དེ་སྐྱེ་བའི་ཚད་དང་སྙིང་རྗེ་དེ་སྐྱེ་བའི་ཚད་དང་ངོ་བོ་ཇི་ལྟར་འཇོག་དགོས་སམ། གལ་སྲིད་ཡིན་ན་མངོན་རྟོགས་རྒྱན་ལས། སྙིང་རྗེ་ཞི་ལ་མི་གནས་དང་། ཞེས་སྙིང་རྗེ་ཆེན་པོ་ཇི་ལྟར་འགོག་བྱེད་དུ་གསུངས་པ་དང་། འགལ་སྤོང་ཇི་ལྟར་དགོས་མིན་གསལ་པོ་གསུང་རོགས་གནང་། ད་འདི་ཡིན་ཙང་ད་དྲི་བ་བཏང་མཁན་ཁོང་རང་གིས་རྒྱུ་འབྲས་མན་ངག་བདུན་གྱི་ནང་གི་སྙིང་རྗེ་དེ་སྙིང་རྗེ་ཆེན་པོ་ཕལ་ཆེར་ཞི་ཅིག་སྙིང་རྗེ་ཆེན་པོ་མིན་པ་གཞི་བཞག་བྱས་ནས་ཕལ་ཆེར་དྲི་བ་བཏང་བའི་བཟོ་འདྲ་ཅིག་འདུག་ད་ཡིན་ན་ཡང་ཕ་གི་རྒྱུ་འབྲས་མན་ངག་བདུན་གྱི་ནང་གི་སྙིང་རྗེ་དེ་ཨེ་ནི་སྙིང་རྗེ་ཆེན་པོ་ཡིན་དང་མ་ཡིན་ལ་རྒྱ་བོད་ཀྱི་མཁས་པ་སོ་སོའི་ད་བཞེད་མཚམས་མི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་ཡིན་ན་ཡང་ད་དེ་མ་ལྟ་བུའི་སྙིང་རྗེ་དེ་ལ་སྙིང་རྗེ་ཆེན་པོའི་ཐ་སྙད་བྱས་མ་བྱས་ཁྱད་པར་ཙམ་ཅིག་རེད་ཤག་གང་ལྟར་སྐྱོབ་འདོད་ཀྱི་སྙིང་རྗེ་དེ་ནི་ཉན་རང་གི་རྒྱུད་ལ་མེད་པ་རེད། མེད་པ་ཡིན་པ་སོང་ཙང་ཨེ་ནི་མ་ལྟ་བུའི་སྙིང་རྗེ་ཆེན་པོ་དེ་ལ་སྙིང་རྗེ་ཆེན་པོའི་ཐ་སྙད་བྱས་པ་ཡིན་ན་ནི་རྒྱུ་འབྲས་མན་ངག་བདུན་ཡིན་ན་སྙིང་རྗེ་ཆེན་པོ་ཆགས་པ་རེད། དེ་ལ་སྙིང་རྗེ་ཆེན་པོ་བཞག་གི་རེད། ཡིན་ན་ཡང་ད་ང་རང་གི་བསམ་ཚུལ་དུ་བྱས་པ་ཡིན་ན་རྒྱུ་འབྲས་མན་ངག་བདུན་གྱི་ནང་གི་སྙིང་རྗེ་དེ་སྙིང་རྗེ་ཆེན་པོ་རང་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ཨེ་ནི་མ་ལྟ་བུའི་སྙིང་རྗེ་ཙམ་གྱིས་ཨེ་ནི་འགྲིག་གི་མེད། གང་ཡིན་ཟེར་ལབ་ན། རྒྱུ་འབྲས་མན་ངག་བདུན་གྱི་ནང་གི་སྙིང་རྗེ་དེའི་སྟོབས་ལ་བརྟེན་ནས་ག་རེ་འདྲེན་ཐུབ་པ་ཞིག་དགོས་རེད་ཟེར་ན། རྒྱུ་འབྲས་མན་ངག་བདུན་གྱི་སྙིང་རྗེ་དེ་རྒྱུད་ལ་སྐྱེ་འོང་དུས་ཙམ་པ། མཐའ་ཡས་པའི་སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་ཐོབ་པ་བྱེད་དགོས་འདུག་བསམ་པའི་བློ་དེ་འདྲེན་ཐུབ་པ་ཞིག་དགོས་ཀྱི་ཡོད་པ་རེད། མ་ལྟ་བུའི་སྙིང་རྗེ་ཙམ་གྱིས་དེ་འདྲེན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཨེ་ནི་རྒྱུ་འབྲས་མན་ངག་བདུན་གྱི་ནང་གི་སྙིང་རྗེ་དེ་སྙིང་རྗེ་ཆེན་པོ་རང་ལ་བཞག་དགོས་འདུག་ད་ལམ་རིམ་ཆེན་མོའི་ནང་ལ་ཡང་དེའི་ནང་དུ་མ་ལྟ་བུའི་སྙིང་རྗེ་ཞིག་གསུང་གི་འདུག་བ་ཟེར་ན་དེ་དང་མཉམ་དུ་མ་སོང་བ་རེད་ཟེར་དྲན་ནས། ག་རེ་ཟེར་ན་མ་ལྟ་བུའི་སྙིང་རྗེ་སྐྱེས་པ་ཙམ་གྱིས་ཨེ་ནི་ཕ་གི་ག་རེ་ཟེར་ཕ་གི་ཀུན་རྫོབ་སེམས་བསྐྱེད་འདྲེན་ཐུབ་ཀྱི་མ་རེད། ཨེ་ནི་སྙིང་རྗེ་ཆེན་པོ་དེ་དགོས་ཀྱི་རེད་ཟེར་ནས་དེ་ཕལ་ཆེར་གོ་ས་ཤེས་པའི་ཆེད་དུ་གསུངས་པ་ཡིན་པའི་བཟོ་འདྲ་ཞིག་འདུག་ཟེར་བ། གཅིག་དེ་རེད། ད་རྒྱུ་འབྲས་མན་ངག་བདུན་གྱི་ནང་སྙིང་རྗེ་དེ་སྙིང་རྗེ་ཆེན་པོ་ཡིན་པ་ཡིན་ན་མངོན་རྟོགས་རྒྱན་ལས་ཨེ་ནི་ཕ་གི་ཤེས་པའི་སྲིད་ལ་མི་གནས་ཟེར་སྙིང་རྗེ་ཞི་མཐའ་འགོག་བྱེད་ལ་གསུངས་པ་འདུག་བ། དེ་དང་འགལ་གྱི་མ་རེད་པས་ཟེར་ལབ་ན་དེ་འགལ་གྱི་མ་རེད། མངོན་རྟོགས་རྒྱན་གྱི་སྐབས་སུ་ཤེས་པའི་སྲིད་ལ་མི་གནས་དང་སྙིང་རྗེ་ཞི་ལ་མི་གནས་དང་ཟེར་སྙིང་རྗེ་དེ་སྙིང་རྗེ་ཙམ་མ་རེད། སྙིང་རྗེ་ཆེན་པོ་ལ་བཞག་དགོས་རེད། སྙིང་རྗེ་ཆེན་པོ་དེ་ཞི་མཐའ་འགོག་བྱེད་རེད་མ་གཏོགས་གཅིག་གིས་མ་ལྟ་བུའི་སྙིང་རྗེ་ཙམ་གྱིས་ཨེ་ནི་ཞི་མཐའ་བཀག་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་ཨེ་ནི་མ་ལྟ་བུའི་སྙིང་རྗེ་དང་སྙིང་རྗེ་ཆེན་པོ་གཉིས་ལ་ཁྱད་པར་ཕྱེ་དགོས་ཀྱི་འདུག་ད་འོ་ན་སྙིང་རྗེ་ཆེན་པོ་དེ་ཨེ་ནི་སྐྱོབ་འདོད་སྙིང་རྗེ་ལ་བཞག་པ་ཡིན་ན། རྒྱུ་འབྲས་མན་ངག་བདུན་གྱི་ནང་གི་ལྔ་པའི་སྙིང་རྗེ་སྙིང་རྗེ་ཆེན་པོ་ལ་སྐྱོབ་འདོད་སྙིང་རྗེ་ལ་བཞག་པ་ཡིན་ན་ཨེ་ནི་དེའི་རྗེས་ལ་ལྷག་བསམ་ཡང་དེ་སྐྱོབ་འདོད་སྙིང་རྗེ་ལྷག་བསམ་ཅིག་སླེབས་ཀྱི་འདུག་བ། དེ་གཉིས་ཨེ་ནི་གཅིག་པ་ཆགས་པ་མ་རེད་པས་ཟེར་ལབ་པ་ཡིན་ན་དེ་གཉིས་ལ་ཨེ་ནི་ཕ་གི་སྟོབས་ཆེ་ཆུང་ཡོད་པ་རེད་ཟེར་བ། ལྷག་བསམ་དེ་ག་རེ་ཟེར་ན་སྔར་གྱི་ལྔ་པའི་གནས་སྐབས་སུ་སྐྱེས་པའི་སྙིང་རྗེ་ཆེན་པོ་དེ་ལས་ཀྱང་སྟོབས་ཆེ་བ་རེད། གང་ཟེར་ན་སེམས་ཅན་ཐམས་ཅད་ལ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་དེ་ང་རང་གཅིག་པུས་བྱའོ་སྙམ་པའི་དམ་བཅའ་བའི་བློ་གཅིག་ལ་ལྷག་བསམ་ཞུ་གི་ཡོད་རེད་བ། བྱས་ཙང་ལྔ་པ་སྙིང་རྗེ་ཆེན་པོ་དེ་ལས་ཀྱང་ལྷག་བསམ་དེ་ཤུགས་ཆེ་བ་རེད། དེ་འདྲ་ཡིན་པ་སོང་ཙང་མངོན་རྟོགས་རྒྱན་གྱི་སྐབས་སུ་སྙིང་རྗེ་ཞི་ལ་མི་གནས་ཟེར་སྙིང་རྗེ་ཙམ་མ་རེད། སྙིང་རྗེ་ཆེན་པོ་ལ་བྱ་དགོས་རེད། སྙིང་རྗེ་ཆེན་པོ་ཟེར་དུས་སྐྱོབ་འདོད་རང་གི་སྙིང་རྗེ་ལ་བྱ་དགོས་ཀྱི་ཡོད་པ་རེད། ད་ང་རང་བསམ་ཚུལ་འདྲ་བོ་དེ་འདྲ་ཅིག་ཡིན། ལགས་སོ། ཐུགས་རྗེ་གནང་། ནས་དེ་སྡེ་ཚན་གཉིས་པ་དེ་གྲུབ་ཟིན་པ་ཡིན། ད་ནི་གསུང་བཤད་གནང་མཁན་གསུམ་པ། དགེ་བཤེས་བློ་བཟང་ལེགས་བཤད་ལགས། དགེ་བཤེས་བློ་བཟང་ལེགས་བཤད་ལགས་ནི་སྐབས་སུ་བབས་པའི་བརྗོད་གཞི་དེ་ནི་དྲང་ངེས་ལེགས་བཤད་སྙིང་པོ་གི་སེམས་ཙམ་པའི་ལྟ་གྲུབ་ཀྱི་གནད་ལ་རེད་བཞག། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཨ་ནི་དེ་བཞིན་རིས་སུ་མ་ཆད་པའི་